བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་23དང་ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་12རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་ཕྱི་ཚེས་12རེས་གཟའ་པ་སངས་ཉིན་གྱི་སྔ་དྲོར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་ཕྱི་ཟླ་12ཀྱི་ཚེས་12ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད། རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཧོབ་ལི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་བ་དང་། ཧོབ་ལི་ནས་ཆིབས་འཁོར་བརྒྱུད། སྔ་དྲོ་ཆུ་ཚོད་11དང་ཕྱེད་ཀ་ཙམ་ལ་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་སེར་སྐྱ་མི་མང་གིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་ཁྲོད་ཞབས་སོར་བདེ་བར་འཁོད་གནང་སོང་། བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ད་ལོ་དགུ་རོ་ཡར་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་བསྡད་ཡ་ཅིག་གི་ལོ་130 སོ་གྲངས་ཕལ་ཆེར་སྡོད་ཡག་གི་བཟོ་ཞིག་འདུག་ཨ་ནི་ང་རང་ཚང་མ་རོགས་ཀྱི་ཧུར་ཐག་པ་དང་ཨ་འདྲ་པོ་འདུག་བྱས་པ་ལ་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད་ཤོག་ཨ། རྩ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བརྒྱུད་མོན་གྷོ་འདོད་རྒུ་གླིང་དུ་ཆིབས་ཞལ་བསྒྱུར་ཡོད་པ་དང་། མགོན་པོ་གང་ཉིད་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་སྐབས་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ། དེ་བཞིན་སྲི་ཞུའི་ལས་བྱེད་དང་ས་གནས་མི་མང་བཅས་ནས་ཕེབས་སྐྱེལ་ཟབ་མོ་ཞུས་ཡོད་པ་རེད། མཛད་རིམ་ལྟར་བྱས་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལན་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ལོ་རྗེས་མའི་སྤྱི་ཟླ་དང་པོའི་ཟླ་མཇུག་བར་དུ་དབུ་བཞུགས་མཛད་རྒྱུའི་མཛད་འཆར་ཡོད་པ་རེད་འདུག་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པ་སྟེ་སྤྱི་ཟླ་12པའི་ཚེས་10ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན། ཧྥི་ཇི། ཅི་ལི། ཅེཀ་སྤྱི་མཐུན་རྒྱལ་ཁབ། ཧྥ་རན་སི་བཅས་ནས་ཕེབས་པའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་དང་། བོད་མི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ། དེ་ནང་བཞིན་ས་གནས་མང་ཚོགས་བཅས་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞུང་འབྲེལ་གྱི་མཛད་སྒོ་འདིའི་ཐོག་ལ་ཕེབས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་པ་མཆོག་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་བར་བ་ར་པོ་ཀོག་མཆོག་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་གྷྲེག་ཧྥ་ལེ་མིང་མཆོག་ཧྥི་ཇིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་རེན་དྲ་ལཱལ་མཆོག་ཅི་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་ལ་དོ་མི་རོ་སེ་བིཆ་མཆོག་དེ་ནང་བཞིན་ཧྥ་རན་སིའི་གྲོས་ཚོགས་འཐུས་མི་ལྕམ་སྐུ་སེ་མན་ཐ་ཀ་ཛ་བོང་མཆོག་བཅས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་དང་། ལྷག་པར་དུ་འཛམ་གླིང་ཞི་བདེ་བསྐྲུན་རྒྱུའི་མཛད་ཁུར་ལ་ཆེ་བསྟོད་ཞུས་པ་མ་ཟད། བོད་དང་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བསྐྱར་ནན་དང་། ལྷག་པར་དུ་རྒྱ་ནག་གཞུང་ལ་རྒྱལ་བའི་ཡང་སྲིད་ངོས་འཛིན་གྱི་བདག་དབང་ཡོད་ལུགས་བརྗོད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། དེ་སྔ་ཕྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན་ནོར་ཝེ་རྒྱལ་ས་ཨོ་སི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་སྐབས་མགོན་པོ་མཆོག་གིས་བསྩལ་བའི་བཀའ་སློབ་ཟུར་འདོན་དང་སྦྲགས། སྤྱི་ཚོགས་དང་ལྷག་པར་དུ་རྒྱལ་ཁབ་ཁག་གི་ཆབ་སྲིད་འགོ་ཁྲིད་ཚོས་དཀའ་རྙོག་ཇི་འདྲ་ཞིག་འཕྲད་རུང་འགྲོ་བ་མིའི་འདུ་ཤེས་འཛིན་པའི་ཐོག་ནས་ཕན་ཚུན་བསམ་ཞིབ་བྱས་ཏེ་དམག་འཁྲུག་དང་གནོད་འཚེ་ཡི་དཀའ་ངལ་སེལ་ཐབས་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་འབོད་སྐུལ་གནང་ཡོད་པ་རེད། ༸གོང་ས་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་སྐོར་གྱི་གསུང་བཤད་གནང་བའི་ནང་། དེང་སྐབས་ང་ཚོར་འཕྲད་བཞིན་པའི་དཀའ་རྙོག་དཔེར་ན། དྲག་པོའི་འཐབ་རྩོད་དང་རང་བཞིན་འབྱུང་ཁམས་གཏོར་བཤིག་དབུལ་ཕོངས། བཀྲེས་སྐོམ་ལ་སོགས་པ་ནི་འགྲོ་བ་མིས་བཟོས་པའི་དཀའ་ངལ་ཤ་སྟག་ཡིན་ཞིང་། དཀའ་རྙོག་དེ་རྣམས་འགྲོ་བ་མིའི་འབད་བརྩོན་དང་གོ་རྟོགས། སྤུན་ཟླའི་འདུ་ཤེས་བཅས་སྤེལ་བའི་སྒོ་ནས་སེལ་ཐུབ་ཀྱི་རེད། ང་ཚོ་ཕན་ཚུན་བར་དང་འཛམ་གླིང་སྤྱི་ཡི་འགན་ཁུར་ལེན་པའི་བསམ་བློ་སྤེལ་དགོས། ཞེས་སོགས་བཀའ་སློབ་ཕེབས་ཡོད་པ་ལྟར། འཛམ་གླིང་འདི་ཡི་ནང་མི་མཐོ་དམན་སུ་འདྲ་ཞིག་ཡིན་རུང་སོ་སོའི་འདོད་ཆུང་ཆོག་ཤེས་དང་བྱམས་སྙིང་རྗེ། གཞན་གཅེས་འཛིན་སོགས་ཉམས་སུ་ལེན་ཐུབ་པ་ཡིན་ན། འཛམ་གླིང་འདི་རང་བཞིན་གྱིས་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ཏུ་འགྱུར་ཐུབ་པ་དང་། དཀའ་རྙོག་ཇི་འདྲ་ཞིག་འཕྲད་རུང་འགྲོ་བ་མིའི་འདུ་ཤེས་ཀྱི་གོ་རྟོགས་དང་། ཕན་ཚུན་སྤུན་ཟླའི་བར་འདུ་ཤེས་ཀྱི་སྒོ་ནས་བསམ་ཤེས་དང་འགན་འཁུར་ལེན་པའི་བསམ་བློ་སྤེལ་རེས་བྱས་ཏེ། དམག་འཁྲུག་དང་གནོད་འཚེའི་དཀའ་ངལ་སེལ་ཐབས་བྱ་རྒྱུ་ནི་ཤིན་ཏུ་གལ་འགངས་ཆེ་བར་སོང་། གོ་སྐབས་འདི་བརྒྱུད་ནས་སྤྱི་ཚོགས་དང་ལྷག་པར་དུ་རྒྱལ་ཁབ་ཀྱི་ཆབ་སྲིད་འགོ་ཁྲིད་ཚོར་དེ་ལྟར་གནང་ཕྱོགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཟླ་12པའི་ཚེས་10ཉིན་མོ་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞིག་ཀྱང་ཡིན་པས། འཛམ་གླིང་ཁྱོན་དུ་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ལོངས་སུ་སྤྱོད་རྒྱུར་གོ་སྐལ་མ་ཐོབ་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ལྷག་པར་དུ་ཞེ་སྡང་དང་འདོད་རྔམ། གཏི་མུག་གི་བྲན་འོག་ཏུ་ཚུད་པའི་རྒྱ་ནག་གུང་ཁྲན་སྲིད་གཞུང་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་དང་བོད་ཀྱི་རང་བྱུང་ཁོར་ཡུག་གཏོར་བཤིག་གཏོང་བའི་བྱ་སྤྱོད་མྱུར་དུ་མཚམས་འཇོག་གིས་གཉིས་སྨན་དབུ་མའི་ལམ་གྱི་འཇུག་ངོགས་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་གི་ཐབས་ལམ་ལ་མངོན་དུ་ཕྱོགས་པའི་ཐུགས་རེ་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པས། འཛམ་གླིང་ཁྱོན་དུ་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ལོངས་སུ་སྤྱོད་སྐལ་མ་ཐོབ་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། འགྲོ་བ་མིའི་ཐོབ་ཐང་འཕྲོག་མཁན་རྣམས་ལ་བླང་དོར་གྱི་མིག་ཐོབ་ཅིང་བྱམས་བརྩེའི་གོ་རྟོགས་རྙེད་པའི་རྗེས་མཐུ་ལ་བརྟེན་ནས། འགྲོ་བ་མི་རེའི་ཚེ་སྲོག་ལ་བརྩི་བཀུར་དང་། འགྲོ་བ་མི་རེའི་སྐད་ངག་ལ་ཉན་འཇོག་འགྲོ་བ་མི་རེའི་མངོན་འདོད་ལ་སྲུང་བརྩི་ཞུ་བའི་ང་ཚོ་ཐུན་མོང་གི་དམིགས་འདུན་ཐོག་གོམ་པ་མདུན་སྤོ་བྱེད་ཐུབ་པའི་སྨོན་ལམ་འདེབས་ཀྱི་ཡོད། ལྷག་པར་དུ་ཞེ་སྡང་དང་འདོད་རྔམ། གཏི་མུག་གི་བྲན་འོག་ཏུ་ཚུད་པའི་རྒྱ་ནག་གུང་ཁྲན་སྲིད་གཞུང་གིས་སྤྱི་པའི་ཐོན་ཁུངས་ཡོངས་རྫོགས་བཀོལ་སྤྱོད་བྱས་ཏེ། བོད་མི་རིགས་ཀྱི་ངོ་བོ་རྩ་མེད་དང་། བོད་ཀྱི་རང་བྱུང་ཁོར་ཡུག་གཏོར་བཤིག་བཏང་བའི་བརླང་སྤྱོད་དེ་རིགས་བྱམས་བརྩེ་དང་སྙིང་རྗེ། ཤེས་རབ་ཀྱི་གྲོགས་དང་འཕྲད་དེ། མགྱོགས་ནས་མྱུར་དུ་མཚམས་འཇོག་གིས། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་འཇུག་ངོགས་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་གི་ཐབས་ལམ་ལ་མངོན་དུ་ཕྱོགས་པའི་རེ་སྨོན་བྱེད་བཞིན་ཡོད། གཞུང་འབྲེལ་གྱི་མཛད་སྒོ་འདིའི་ཐོག་ལ་ཆེད་དུ་ཕེབས་པའི་རྒྱལ་ཁབ་ཁག་དྲུག་གི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། ཁ་ཉིན་སྤྱི་ཟླ་12པའི་ཚེས་10ཉིན་མོར་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་རྣམས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། འདིའི་སྐོར་ལ་ཨུ་རྒྱན་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནས་ཉེ་སྔོན་ཕྱི་ཚེས་6ཉིན་མོར་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་བྱང་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྔ་སྣུར་གྱིས་སྲུང་བརྩི་ཞུས་ཡོད་པ་རེད། ཐེ་ཝན་དུ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་དང་བསྟུན། ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐེ་སྡོད་བོད་རིགས་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་ཏའི་པེ་ཧོ་ཝར་ཌ་པ་ལ་ཛ་གསོལ་མགྲོན་ཁང་དུ་བཀའ་དྲིན་རྗེས་དྲན་གྱི་དགོང་སྟོན་ཆེན་པོ་ཞིག་ཚོགས་གནང་འདུག་སྐབས་དེར་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཐེ་ཝན་གྱི་ངལ་རྩོལ་བློན་ཆེན་དང་གྲོས་ཚོགས་འཐུས་མི་རྣམ་པ། དེ་བཞིན་ཐེ་ཝན་དུ་ཡོད་པའི་གཞུང་ཚབ་ཁག་དང་བོད་དོན་རྒྱབ་སྐྱོར་བ་སོགས་ལྷན་འཛོམས་གནང་འདུག་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཚོན་ན་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་གཙོས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་པྲ་ལཱད་སིང་ལགས་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་དང་ཁྲིམས་རྩོད་པ་སྐུ་ཞབས་ར་བིན་དྲ་གུབ་ཏ་ལགས་སོགས་གཙོ་བཞུགས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་ཀུ་ལུ་དཔལ་རབ་གླིང་དུ་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་པཏ་ལི་ཀུལ་བོད་ཁྱིམ་ལག་ཤེས་སློབ་གཉེར་ཁང་དུ་ས་གནས་ཀྱི་སེར་སྐྱ་མི་མང་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་འདུག་ཅིང་། སྐབས་དེར་ས་གནས་འགོ་འཛིན་གྱིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐད་འགྲེལ་བརྗོད་གནང་འདུག་ཡང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་དང་འབྲེལ་ས་གནས་བོད་མི་རྣམས་ནས་ཉེ་འཁོར་གྱི་ཡུལ་མི་དབུལ་ཕོངས་ཉམ་ཐག་རྣམས་ལ་གྱོན་ཆས་སྦྱིན་གཏོང་ལམ་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག་རྒྱ་གར་བྱང་ཤར་ར་མོ་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ལ་མཚོན་པ་ཡིན་ན། ས་གནས་ཀྱི་སེར་སྐྱ་མང་ཚོགས་དང་ས་གནས་ཀྱི་དཔོན་རིགས། བོད་དོན་རྒྱབ་སྐྱོར་བ་བཅས་ལྷན་འཛོམས་ཀྱིས་མགོན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། སྐབས་དེར་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་དང་བསྟུན་རྡོར་གླིང་དགོན་པའི་མཆོད་རྟེན་བསྐྱར་གསོ་སླད་ཧིན་སྒོར་1053870་གསོལ་སྩལ་གནང་འདུག་དེ་བཞིན་རྒྱ་གར་བྱང་ཤར་ས་ལ་སྒར་དུ་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཝེ་ཀ་སར་ཀལ་ཁྲོམ་གཟིགས་ཁང་ཆེན་གྱི་མདུན་ཐང་དུ་སྲད་རྒྱུད་གྲྭ་ཚང་གི་མཁན་པོ་དང་ཀ་སྦུག་ས་གནས་འགོ་འཛིན། ས་གནས་ཀྱི་གནད་ཡོད་དཔོན་རིགས་དང་མི་མང་བཅས་པ་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་བརྙན་པར་གཟིགས་འབུལ་ཞུས་འདུག་ཕྱོགས་མཚུངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཚང་མའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་77འཁོར་བའི་དུས་ཚིགས་ཀྱང་འཁེལ་གྱི་ཡོད་པར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། བསྒྲགས་གཏམ་འདིའི་ནང་ལ་འདི་ལོའི་ཕྱི་ཟླ་དང་པོའི་ཚེས་7ཉིན་བོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་དུས་སྐབས་སུ། རྒྱ་ནག་གཞུང་གིས་གནོད་སྐྱོན་ཕོག་ཡུལ་ས་ཁུལ་ཁག་ཏུ་འགྲོ་སྐྱོད་ལ་དམ་དྲག་དང་རོགས་སྐྱོར་མཚམས་འཇོག་གནས་ཚུལ་སྦས་སྐུང་དང་ས་གནས་མི་མང་གི་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་སོགས་བྱས་ཡོད་པ་གསལ་སྟོན་གནང་བ་མ་ཟད། བྱུང་བའི་གནས་ཚོད་མེད་པའི་སྐབས་སུའང་རྒྱ་ནག་གཞུང་ནས་བོད་མི་རྣམས་ཀྱི་ཉིན་རེའི་འཚོ་བའི་ཁྲོད་གང་ཟག་སྒེར་གྱི་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ལ་ལྟ་སྲུང་དང་འགྲོ་འདུག་རང་དབང་ལ་དམ་དྲག་བྱས་པ་སོགས་ནི་བོད་མིའི་གཞི་རྩའི་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་པ་ཐེར་འདོན་དང་སྦྲགས། བོད་དོན་ལ་རྒྱབ་སྐྱོར་གནང་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་སྒེར་ཁག་ནས་རྒྱལ་སྤྱིའི་ཁྲིམས་ལུགས་ལྟར་བོད་མི་རྣམས་ལ་རང་ཉིད་ཀྱི་ངོ་བོ་མཚོན་ཐུབ་པའི་རང་དབང་ཆ་ཚང་མ་ཐོབ་བར་དུ་བོད་དོན་རྒྱབ་སྐྱོར་གྱི་འབོད་སྒྲ་མུ་མཐུད་སྤེལ་གནང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཡང་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཡུ་རོབ་མཐུན་ཚོགས་ཀྱི་གཞུང་ཚབ་ཁང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ཆེད་བསྒྲགས་གཏམ་ཞིག་སྤེལ་ཏེ། ཡུ་རོབ་མཐུན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་ཐོབ་ཐང་ལ་རྒྱབ་སྐྱོར་བསྐྱར་ནན་དང་སྦྲགས། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་ཤུགས་ཆེ་བསྟན་གནང་འདུག། དེ་ཡང་བསྒྲགས་གཏམ་དེའི་ནང་ལ་བོད་དོན་དང་འབྲེལ་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ས་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་དང་། ལྷག་པར་དུ་ཕྱི་ལོ་1995ལོ་ནས་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་ཀྱི་གནས་སྟངས་ལ་ཐུགས་འཚབ་གནང་བ་མ་ཟད། རྒྱ་ནག་གཞུང་ནས་ཆོས་དད་རང་དབང་ལ་བརྩི་སྲུང་དགོས་པ་དང་། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་སྲིད་གཞུང་གི་ཐེ་བྱུས་མེད་པར་ཆོས་ཕྱོགས་ཀྱི་ལམ་ལུགས་ཐོག་ནས་འགྲོ་དགོས་པའི་ནན་བརྗོད་གནང་འདུག། ཕྱོགས་མཚུངས་ཨ་རིའི་ཧྥི་ལ་ཌེལ་ཧྥི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དང་བསྟུན། ས་གནས་གྲོང་ཁྱེར་ལས་ཁུངས་ཀྱི་མདུན་དུ་ཞི་བའི་འདུ་འཛོམས་ཤིག་གོ་སྒྲིག་ལམ་ནས་མགོན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་གནང་འདུག། མ་ཟད་ཉིན་དེར་ནིའུ་ཡོག་ཏུ་ཡོད་པའི་བོད་མིའི་ཚོགས་སྡེ་ཁག་དྲུག་གི་གོ་སྒྲིག་འོག་ཧྥི་ལ་ཌེལ་ཧྥི་ཡ་ནས་འགོ་བཙུགས་ཏེ་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་བར་དུ་སྣུམ་འཁོར་སྐོར་སྐྱོད་ཐོག་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་ཀྱང་སྤེལ་གནང་འདུག། ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ཆེད་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཁྱོན་མི་གྲངས་500ལྷག་ནས་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལས་ཁུངས་མདུན་ནས་འགོ་བཙུགས་ཏེ། རྒྱལ་ཚོགས་ཀྱི་ལས་ཁུངས་བར་དུ་གོམ་བགྲོད་ཀྱིས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། ཡང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཡོད་པའི་ཤི་བུ་ཡ་བོད་མིའི་ཚོགས་ཁང་དུ་བོད་མི་གཙོ་བོར་བྱས་པའི་རྒྱལ་ཁབ་ཁག་11གི་སྐུ་ཚབ་མཉམ་ཞུགས་ཐོག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཞི་བའི་ངོ་རྒོལ་དང་། རྒྱལ་ཁབ་སོ་སོའི་རྒྱལ་དར་འཕྱར་ཏེ་རང་དབང་དང་དམངས་གཙོའི་དགོས་འདུན་འདོན་པའི་ཐོག་ནས་གོམ་བགྲོད་ལས་འགུལ་ཞིག་ཀྱང་སྤེལ་གནང་འདུག། ཡང་གཟའ་འཁོར་འདིའི་ནང་ལ་བཀའ་དྲུང་ཡིག་ཚང་གི་ལས་བྱེད་རྟ་མགྲིན་ཚེ་རིང་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་བཀའ་དྲུང་ཡིག་ཚང་གི་ལས་བྱེད་རྟ་མགྲིན་ཚེ་རིང་ལགས་ཅན་དི་གར་སྨན་ཁང་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་འདས་པོ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། སྤྱིར་རང་ལོ་42ཙམ་ཡིན་པའི་བཀའ་དྲུང་ཡིག་ཚང་གི་ལས་བྱེད་རྟ་མགྲིན་ཚེ་རིང་ལགས་ཐོག་མར་ཚོགས་དྲུང་ལས་ཁུངས་དང་བཀའ་དྲུང་ཡིག་ཚང་གཉིས་སུ་ཉིན་གླའི་ངོ་བོ་དང་། དེ་ནས་ཕྱི་ལོ་2023ལོ་ལ་བཀའ་དྲུང་ཡིག་ཚང་གི་ལས་བྱ་ཡི་གེ་ཐོག་བསྐོ་བཞག་གིས་སྲི་ཞུ་སྒྲུབ་མུས་ཐོག་ལ་འདས་གྲོངས་སུ་གྱུར་ཡོད་པ་རེད། མདོར་ན་དམ་པ་ཁོང་གིས་མི་ལོ་བཅུ་གྲངས་རིང་ལ་སྲི་ཞུའི་ཞབས་འདེགས་བསྒྲུབས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཉེ་སྔོན་སྤྱི་ཟླ་11པའི་ཚེས་15ནས་16བར་ཉིན་གྲངས་གཉིས་ཀྱི་རིང་ཐའེ་ཝན་རྒྱལ་ཁབ་ཅང་ཅི་ཆབ་སྲིད་མཐོ་སློབ་ཏུ་གངས་ལྗོངས་གླེང་སྟེགས་ཞེས་ཕྱི་ལོ་2025ལོའི་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་པ་དང་། ཚོགས་འདུ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་ལམ་ལུགས་དང་མ་འོངས་བོད་རྒྱའི་གནད་དོན་གྱི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་ཚོགས་འདུ་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས། ཕྱི་དྲིལ་ལས་ཁུངས་ཀྱི་རྒྱ་སྐད་བརྒྱུད་ལམ་ཚན་པའི་འགན་འཛིན་འཇམ་དབྱངས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཟླ་བ་ཚེ་རིང་ལགས་དང་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས། ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་ཨོ་སི་ཀྲེ་ལི་ཡའི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས། གཞན་ཡང་རྒྱ་གར་གྱི་རྒྱ་ནག་ཐོག་ཉམས་ཞིབ་དང་འཐབ་ཇུས་ལྟེ་གནས་ཁང་གི་ཚོགས་གཙོ་སྐུ་ཞབས་ཇཱ་ཡ་དེ་ཝ་ར་ནཱ་ཌེ་ལགས་ཀྱིས་གཙོས་པའི་བོད་དང་ཐའེ་ཝན། རྒྱ་གར། ཧོང་ཀོང་། སོག་པོ། ཉི་ཧོང་། ཨ་རི། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་བཅས་ནས་རྒྱལ་སྤྱིའི་མཁས་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ། ཐའེ་ཝན་གཞུང་ཁོངས་མ་ཡིན་པའི་ཚོགས་པ། ཐའེ་ཝན་མཐོ་སློབ་ཁག་གི་སློབ་དཔོན་སོགས་ནས་མཉམ་ཞུགས་གནང་འདུག། ཉིན་གྲངས་གཉིས་ཀྱི་ཚོགས་འདུའི་མཇུག་བསྡོམས་སྐབས་སུ་ཚོགས་བཅར་བ་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་མུ་མཐུད་ཕེབས་གནང་ཡོང་བའི་གསོལ་འདེབས་དང་སྦྲགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་གནད་དོན་མཐའ་དག་མགོན་པོ་གང་ཉིད་མཆོག་དང་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་མཚན་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ལས་གཞན་སྲིད་གཞུང་དང་ཆབ་སྲིད་ཚོགས་པའམ་སྒེར་སུ་ལའང་ཐོབ་ཐང་མེད་པའི་གྲོས་ཆོད་བཞག་གནང་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།